བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་དག་པར་བརྩོན་པར་གྱུར་པའི་སྐབས་སུ། བདག་ལ་སྡུག་བསྔལ་ག་ཚོད་བྱུང་ན་ཡང་ཅིའི་ཕྱིར་ན་གནོད་བྱེད་ཡིན་ཏེ། གནོད་བྱེད་མ་ཡིན་ཏེ་གཟི་བརྗིད་རེད་ཟེར་བ་རེད། གཟི་བརྗིད་རེད། ངས་ནམ་རྒྱུན་ཞུ་གི་ཡོད་ད། ཆོས་པ་ཟེར་མཁན་དེ་ལ་ཟ་རྒྱུ་མི་འདུག་གོན་རྒྱུ་མི་འདུག་དངུལ་མི་འདུག་དངུལ་རྫོགས་སོང་ཟེར་ན་གཟི་བརྗིད་པས་མ་དེ་ངོ་ཚ་དགོས་ཡ་རྒྱུ་མཚན་གང་ཡང་མེད་པས། ཆོས་པ་ལ་དངུལ་འབོར་དྲགས། ཆོས་པ་ཕྱུག་པོ་ཆགས་དྲགས་ན་ད་དེ་ངོ་ཚ་དགོས་ཡ་གི་དོན་དག་དེ་ངོ་མ་དེ་རེད་མ། ད་ལྟ་དེ། ད་ལྟ་དངུལ་རྫོགས་པ་ལ་དེ་སྡུག་བསྔལ་དང་ངོ་ཚ་དགོས་ཡ་གི་ཁུངས་འདྲ་གང་ཡང་མ་རེད། བསམ་བློ་ངོ་མ་བཏང་བ་ཡིན་པ་ཡིན་ན། དེ་འདྲ་རེད། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན། ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པ་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་གསུངས། ད་འདི་གི་རྒྱལ་སྲས་ཞི་བ་ལྷ་གིས། སྐྱེ་བོ་གཞན་དག་གིས་བལྟས་ན། རྣམ་དཔྱོད་དང་ལྡན་པའི་སྐྱེ་བོ་གཞན་དག་གིས་བལྟས་ན། བླང་དོར་ཤེས་མཁན་གྱི་སྐྱེ་བོ་གཞན་དག་གིས་བལྟས་ན། སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་ལ་ཡང་རྫོགས་པའི་བྱང་ཆུབ་ཆེན་པོའི་ལམ་ལ་བརྩོན་པར་བྱེད་པའི་སྡུག་བསྔལ་ཐམས་ཅད་གཟི་བརྗིད་ཡིན་པ་རེད་མ་གཏོགས། དེ་ངོ་ཚ་དགོས་ཡ་གི་དོན་དག་ཅིག་ག་ཡི་མ་རེད་གསུངས་རེད། མ་ཡིན་པ་མ་ཟད། དེ་ནས་ད་ལྟ་དེ། བྱང་ཆུབ་སེམས་དཔའི་བསླབ་པ་ལ་བརྩོན་པའི་སྐབས་སུ་ལ་ཡང་དཀའ་ལས་ག་ཚོད་བྱུང་ན་ཡང་སྡུག་བསྔལ་ག་ཚོད་བྱུང་ན་ཡང་དང་ལེན་བྱས་བཟོད་སྒོམ་བྱེད་འོས་པ་ཅིག་རེད། བཟོད་སྒོམ་བྱེད་འོས་པ་ཅིག་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། དཔེར་ན་ཉ་པ་གདོལ་པ་ཞིང་པ་ལ་སོགས་པ་ཟེར། ཉ་པ་བྱས་གདོལ་པ་ཟེར་ན་ཤན་པ་ཟེར་དགོས་རེད། ཉ་པ་བྱས་གདོལ་པ་བྱས་ཞིང་པ་བྱས་ལ་སོགས་པ་འབྲོག་པ་ལྟ་བུ་བྱས། དེ་ནས་ཚོང་པ་ལ་སོགས་པ་དེ་ཚོ། དེ་ནས་ད་རུང་དེང་སང་ལྟ་བུ་ཡིན་ན་བཟོ་པ་ལ་སོགས་པ་དེ་ཚོ་ཚ་གྲང་མང་པོ་ཅིག་གི་སྡུག་བསྔལ་མྱོང་དགོས་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས། དཔེར་ན་རྒྱ་ནག་མ་པ་བཟོ་གྲྭ་ཆེན་མོ་ཀུན་འདྲའི་ནང་ལོགས་ལས་ཀ་བྱེད་མཁན་གྱི་མི་དེ་ཚོ། ཉི་མ་རྟག་པར་དམྱལ་བ་མནར་མེད་ཀྱི་ནང་ལས་ཀ་བྱེད་དགོས་པ་སོགས། ལྕགས་སྲེག་དམར་འབར་བ་རྐྱང་རྐྱང་གི་དཀྱིལ་ལ་ཡ། དེ་ནས་ད་ལྟ་དེ་ལས་ཀ་བྱེད་དགོས། དེ་ཚོ་ཚ་བ་སྡུག་བསྔལ་ག་ཚོད་དང་ག་ཚོད་ཡོད་རེད། བྱས་ཙང་ད་ལྟ་ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་ཚེ་འདིའི་གི་འཚོ་བ་ཙམ་ཞིག་གི་ཆེད་དུ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་ཟེར། མི་ཚེ་སྐྱེལ་ཡས་ཀྱི་ཆེད་དུ། ཚེ་འདི་གི་འཚོ་བ་ཙམ་ཞིག་གི་ཆེད་དུ། གྲང་དང་ཚ་ལ་སོགས་པ་གནོད་བཟོད་ན་ཟེར། གྲང་ཟུག་ག་ཚོད་ཡིན་ན་ཡང་བཟོད་པ་སྒོམ། ཚ་བ་ག་ཚོད་ཡོད་ན་ཡང་བཟོད་པ་སྒོམ། དེ་ནས་ལྟོགས་པ་དང་སྐོམ་པ་ལ་སོགས་པའི་སྡུག་བསྔལ་ག་ཚོད་ཡོད་ན་ཡང་བཟོད་པ་སྒོམ། གཞན་གྱི་བརྙས་བཅོས་དང་མཐོང་ཆུང་ཁྱད་གསོད་ག་འདྲ་ཅིག་ཡིན་ན་ཡང་བཟོད་པ་སྒོམ། འོ་དེ་རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། དེ་ལྟ་བུའི་གནོད་པ་བཟོད་པར་བྱེད་ཀྱི་ཡོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། འགྲོ་བ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་ཐར་ནས་རྣམ་གྲོལ་གཏན་གྱི་བདེ་བ་རྫོགས་པའི་བྱང་ཆུབ་ཆེན་པོའི་གོ་འཕང་དེ་ཐོབ་པར་བྱ་བའི་ཕྱིར་དུ། བདག་ལྟ་བུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་ཅན་གྱི་དོན་དུ་ལ་ཡང་དེ་ནི་ཚ་གྲང་ལ་སོགས་པའི་སྡུག་བསྔལ་དེ་དག་ཅིའི་ཕྱིར་ན་མི་བཟོད། བཟོད་རིགས་པ་ཡིན། བཟོད་འོས་པ་རེད་ཟེར། འོ་དེ་གསུངས་པ་རེད། ད་འདི་ཚོ་ལ་བསམ་བློ་ཚིག་ཙམ་ལ་མ་ལས་པར་ཉ་པ་གདོལ་པ་ཞིང་པ་ལ་སོགས་པ་རང་གི་འཚོ་བ་ཙམ་ཞིག་སེམས་པ་གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། བཟོད་སྒོམ་བྱེད་དགོས་ད་དགོས་བསམ། བསམ་འོ་ཐུག་བསམ་དགོས་རེད། དེ་མིན་པ་ང་དགོན་པ་ལ་ཡོང་ཡས་དེ་ཞོ་ཉལ་རྒྱབ་ཡས་ཀྱི་ཆེད་དུ་ཡིན། སྐྱིད་པོ་བྱེད་ཡས་ཀྱི་ཆེད་དུ་ལས་ཀ་བྱེད་སྙིང་མ་བྲོ་དགོན་པ་ལ་ཡོང་བ་ཡིན། མ་ལས་ཀ་བྱས་ན་ད་ནང་བསྡད་ནས་བཞག་པའི་བསམ་མཁན་ཀུན་ཡོད་རེད་ད། དེ་འདྲའི་ཆེད་དུ་ཐབས་སྐྱོ་པོ། ཐབས་སྐྱོ་པོ་སྤྲོ་པོ་ཅི་བ་ད་དེ་སྡུག་ལས་མ་ནུས་དགོན་པ་ལ་ཡོང་ཟེར་དེ་ད་ལེ་ལོ་བས་མ་ངེས་འབྱུང་མ་པ་དེ། ད་ལྟ་དེ། ད་ངེས་འབྱུང་ཟེར་མཁན་དེ་ཁམས་གསུམ་འཁོར་བ་ལ་ཞེན་པ་ལོག་སྐྱོ་བ་སྐྱེ། ད་སྔ་དྲོ་ཐོ་རངས་ལངས། དགོང་མོ་ནམ་ཕྱེད་ཙམ་དུ་ཆོས་ལ་བརྩོན་འགྲུས་བྱས། འབད་བརྩོན་བྱས། ཀློག་པ་ཐོས་བསམ་གྱི་བྱ་བ་ལ་བརྩོན། སྤོང་བ་བསམ་གཏན་གྱི་བྱ་བ་ལ་བརྩོན་ནས། ད་སེམས་ཅན་གྱི་དོན་དུ་སངས་རྒྱས་སྒྲུབ་མཁན་ཅིག་ལ་ཆོས་པ་ཟེར་གྱི་བས་མང་། དེ་ནས་ཡར་ཡོང་རྒྱགས་ཚད་ཟས་ཉལ་འགྱངས་སྡོད་མཁན་ཅིག་ལ་ཡ། དེ་ནས་ཆོས་པ་ཟེར་བ་བྱུང་ན། དེ་ནས་སྔ་མ་ཉེས་སྐད་བྱས་པ་རེད། མི་ཚང་གཅིག་ལ་བཅོམ་ལྡན་འདས་འཁོར་དང་བཅས་པ་གདན་འདྲེན་ཞུས། དེ་ནས་ཉིན་གུང་གསོལ་ཚིགས་ཟེར་ནས་ད་མི་ཞལ་ལག་གུང་ཚིགས་ག་འདི་རག་མ་བྱུང་ཡིན་པ། དེ་འདྲའི་གི་གུང་ཚིགས་གུང་འདྲའི་གི་སྟོན་པ་འཁོར་དང་བཅས་པ་གདན་འདྲེན་ཞུ་ཐུབ་ཀྱི་ཡོད་ན། ད་ང་ཉེར་ཀའི་མི་ཚེ་གཅིག་བཅོམ་ལྡན་འདས་གདན་འདྲེན་ཞུ་དགོས་ཟེར་གྱི་ཆོག་ཁོ་དང་མ་སོང་ནས། ཉལ་འགྱངས་སྡོད་མཁན་དེ་འདྲ་ལ་ཆོས་པ་ཟེར་གྱི་ཡོད་ན། ད་དེ་ནི་གང་ཆོས་པ་བ་དེ་མ་ཁེངས་དེ་དགེ་སློང་མ་ཆོས་པ་རེད་འདུག་ག་ཚང་མ། ད་ལྟ་དེ་སེམས་ཅན་ཚང་མ་ཆོས་པ་ཆགས་ནས། འོ་དེ་འདྲ་རེད། བྱས་ཙང་བསམ་བློ་ཡག་པོ་ཆོས་པ་ཟེར་དེ་གཏོང་དགོས་ཀྱི་ཡོད་རེད། ང་རང་ཚོ་ལྷག་པར་དུ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ལྟ་བུའི་གི་ དེ་ནས་གཞུང་ལུགས་ཆེན་མོ་འདི་ཚོ་ལ་ཡ་གཅིག་ནས་ཡིན་ན་རིག་པའི་གཞུང་ལུགས་ཡོད་པ། སངས་རྒྱས་བཅོམ་ལྡན་འདས་བཀའ་སྡེ་སྣོད་ཀྱི་དགོངས་པ་ཕྱིན་ཅི་མ་ལོག་པ། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེས་ཆེན་གོང་མ་རྣམས་ཚང་མ་ལོག་ལ་ཡ། དེ་ནས་རྩོད་པ་རྩ་ནས་མེད་པའི་གི་གཞུང་ལུགས་ཅིག་རེད། ད་འཐད་དང་མ་འཐད་དང་ཁས་བླངས་དང་མ་བླངས་རྒྱལ་སྤྱིའི་རྒྱུན་ནས་མེད་པའི་གི་རྩོད་པ་རྒྱུན་ནས་མེད་པའི་གི་གཞུང་ལུགས་ཅིག་རེད། འདི་ལྟ་བུའི་གཞུང་ལུགས་དེ་ཚོ་ཡ་ཡག་པོ་བྱས་ཉན། བསམ་བློ་བཏང་། དེ་ནས་སོ་སོ་རང་གི་བྱེད་སྟངས་དེ་ལ་རྒྱ་མ་དང་མ་སོང་ནས་བཀྱག་མདའ་རྩེ་དང་མ་སོང་ནས་ཁ་ནང་ལ་སློག་དེ་ནས་ད་ལྟ་དེ་བསམ་བློ་གཏོང་ས་དེ་སོ་སོས་སོ་སོར་བསམ་བློ་བཏང་ནས་ང་རའི་བྱེད་སྟངས་དེ་འགྲིག་གི་འདུག་མི་འདུག་འདི་གཙོ་བོ་བསམ་བློ་གཏོང་རྒྱུ་རེད། རེད་མ་གཏོགས་དེ་མི་ལ་ཧ་རྐྱང་རྐྱང་བསམ་བཏང་སོང་ན་དེ་འགྲིག་གི་ཡོད་ས་མ་རེད། ད་ལྟ་བྱས་ཙང་ད་ལྟ་གཅིག་གིས་ང་རང་ཚོ་ད་དཔེར་ན་ཆ་བཞག་ན། ད་ལྟ་སྤྱོད་འཇུག་གོང་དུ་གསུངས་མ་ཐག་པ་དེ་རེད། ཉ་པ་གདོལ་པ་ཞིང་པ་འབྲོག་པ་དེ་ནས་ཚོང་པ་བཟོ་པ་ལ་སོགས་པ་ད་འཇིག་རྟེན་དུ་ཚོ་ག་ཚོད་དཀའ་ལས་ག་ཚོད་དང་ག་ཚོད་བཟོད་དགོས་ཀྱི་འདུག་དེ་ནས་ད་ལྟ་དེ་འདྲའི་བཟོད་སྒོམ་བྱེད་དགོས་ཀྱི་ཡོད་རེད། དེ་ནས་དེ་ཚོ་ལ་དཀའ་ལས་ཡོད་རེད། དེ་ནས་ད་ལྟ་གླ་ཆ་གཅིག་གི་ཆེད་དུ་ལ་ཡ་དེ་ནས་དཀའ་ལས་རྒྱག་མཁན་རེད་པོ་ཅིག་མང་པོ་ཅིག་ཡོད་རེད། ནས་རི་མཐོ་ས་ལ་སྡོད་མཁན། ས་མཐོ་ས་ལ་སྡོད་མཁན། གངས་ཀྱི་དཀྱིལ་ལ་སྡོད་མཁན། མཐའ་རླུང་གི་དཀྱིལ་ལ་སྡོད་མཁན། དེ་ནས་ད་ལྟ་དཀའ་ལས་མང་པོ་བརྒྱབ་ནས་ས་ལ་ད་ལྟ་རེ་རེ་གི་གླ་ཕོགས་ཀྱི་ཆེད་དུ་ལ་ཁྱོད་ག་ད་དེའི་ཆེད་དུ་དཀའ་ལས་ཚོད་མེད་འདི་མེད་ཀྱི་རྒྱག་ཐུབ་མཁན་ཁོ་འདྲ་མི་ཚོ་མང་པོ་ཡོད་རེད། ཉིན་མཚན་མེད་དྲག་དྲག་དཀའ་ལས་རྒྱག་ཐུབ་མཁན། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་མཁན་ཁོ་ཚོ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མཁན་ཡིན་ཟེར་མཁན་ཁོ་ཚོ་ལྷོད་ལྷོད་བྱས་ནས་བཞུགས་ནས་ས་ལ་ད་ལྟ་དེ་འབད་བརྩོན་ཁྱོད་སྔ་དྲོ་ལངས་སྙིང་མ་བྲོ། དེ་ནས་དགོང་མོ་ཉལ་མ་ཤེས་པ། དེ་ནས་སྡུག་ར་ཡས་དང་། དེ་ནས་ད་ལྟ་ཁུ་འབྲས་འདྲ་མི་འདྲ་ཁུ་འབྲས་བྱས་ནས་ས་ལ་ཁྱོད་ག་ད་རྩེད་མོ་རྩེ་ཡས་དང་ཁུ་འབྲས་མ་རྫོགས་པ་རྩ་ནས་ཉལ་ལོང་མ་བྱུང་བྱས། དེ་ནས་སྤྲོ་དྲགས་ནས་ཉལ་ལོང་མ་བྱུང་བྱས། དེ་ནས་སང་ཉིན་བསྐོ་བཞག་གནང་ཡས་དེ་དཔེ་མི་སྲིད་དཀའ་ལས་ཁག་པོ། འོ་དེ་འདྲ་བྱས་ད་འདུག་སེ་བྱས་ཙང་བརྩོན་འགྲུས་རྩ་ནས་མ་བྱས་ན་ཆོས་ཟེར་མཁན་དེ་ཁྱོན་ནས་ཡོང་གི་མེད། ད་ཡོང་དོན་མོ་རྒྱུ་ནས། དེ་འདྲ་ཡིན་དུས་ད་ནས་དེ་ནས་ད་ལྟ་ཆོས་ལ་བརྩོན་འགྲུས་བྱས་བཟོད་སྒོམ་བྱས། དཀའ་ལས་ཡོད་དུས་ད་ནས་བཟོད་སྒོམ་བྱེད་དགོས་ཀྱི་ཡོད་རེད། ལུས་པོ་ཟེར་མཁན་དེ་དཀའ་ལས་ཏོག་ཙམ་བརྒྱབ་སོང་ན་ཁོ་ད་ལྟ་དེ་ལུས་པོ་དེ་ཐང་ང་ཡོད་རེད་ལ། དེ་ག་ནང་བཞིན་གྱི་སེམས་པ་དེ་སྐྱིད་པོ་ཡོད་རེད། འགྲོ་བ་དེ་ཕྱིར་བདག་ལྟ་ཅིས་མི་བཟོད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི། འགྲོ་བ་ཉོན་མོངས་ལས་བསྒྲལ་བ། ཐམས་ཅད་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ། བདག་གི་ཚོད་ཀྱང་མི་ཤེས་པ། སྨྲ་བ་ཇི་ལྟར་སྨྱོན་པ་མིན། ད་དེ་ན་ཡོད། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་སེམས་ཅན་ཐམས་ཅད་ད་གཅིག་ཀྱང་མ་ལུས་པ་རེད་པ། དམྱལ་བ་མནར་མེད་ནས་བཟུང་སྟེ་སྲིད་པའི་རྩེ་མོའི་བར་དུ་ལ་ཁམས་གསུམ་གྱི་འཁོར་བའི་འགྲོ་བ་སེམས་ཅན་གཅིག་ཀྱང་མ་ལུས་པ། ཡོངས་སུ་རྫོགས་པ་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་དམ་བཅའ་ཞོག་ཡག་པོ་རེད་པ། རང་ཉིད་གང་ཡིན་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་པོ། བྱང་ཆུབ་སྙིང་པོ་མཆིས་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའི་ཚོགས་ལ་དེ་བཞིན་སྐྱབས་སུ་མཆི་ཟེར། དེའི་གཞུག་དེ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱིས་ཤིང་། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་བྱ་བ་རེད། དེ་ཁོ་ལ་རང་གཞན་དགའ་བ་སྒོམ་པའི་སྐབས་སུ་བདག་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ཁྱབ་བསྒྲགས་ཆེན་མོ་ཅིག་བྱས་པ་རེད་པ། ད་དེ་ལྟར་བྱེད་མཁན་རང་ཉིད་ཀྱིས་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་ཉོན་མོངས་པ། འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པའི་གི་གནས་ལས་བསྒྲལ་བར་དམ་བཅས་པ་གང་གི་ཚེ། བསྒྲལ་བར་དམ་བཅས་པ་གང་གི་ཚེ། དམ་བཅས་ནས། བསྒྲལ་བར་དམ་བཅས་ནས། དམ་བཅའ་བཞག་ནས། གང་གི་ཚེ་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བ། དངོས་གནས་བྱས་ན་བྱེད་ཡ་སོ་རེད་པས། ད་དམ་བཅའ་ཁོ་ལ་གང་བཞག་པ་ཟེར་ན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་ཉོན་མོངས་པའི་གི་ལྕགས་སྒྲོག་ལས་སྒྲོལ་བར་དམ་བཅའ་བཞག་པ་རེད། ངས་བཀྲོལ་དགོས། སེམས་ཅན་ཐམས་ཅད་ཉོན་མོངས་པའི་གནས་ལས་ཐར་བ་ང་བྱེད་ཀྱི་ཡིན། ངས་བྱེད་ཀྱི་ཡིན་ཟེར་དམ་བཅའ་བཞག་པ་རེད། དོན་དག་ངོ་མ་ཁོ་ལ་གང་ཚེ་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བ། གཞན་བཀྲོལ་རྒྱུ་བཞག་ནས་སོ་སོ་རང་མ་གྲོལ་ལ། དེ་ནས་ད་ལྟ་དེ་ཉོན་མོངས་རྣམས་ལས་མ་གྲོལ་བ། བདག་གི་ཚོད་ཀྱང་མི་ཤེས་པ། སོ་སོ་རང་གི་ཚོད་ཁོ་ག་འདྲ་ཅིག་ཡིན་མིན་སོ་སོས་ཧ་མ་གོ་ར། སྨྲ་བ་ཇི་ལྟར་སྨྱོན་པ་མིན་ཟེར། ད་དེ་འདྲས་དེ་སྨྱོན་ཁོག་མང་པ་ག་བ་ཟེར་བ་རེད། བདག་ཉིད་ཉོན་མོངས་རྣམས་ལས་མ་གྲོལ་བ། རང་གི་སོ་སོའི་གི་ནུས་པ་དང་འཇོན་ཐང་གོ་ལ་ཚོད་རྩ་ནས་མ་ཤེས་པ། ད་ནུ་སེམས་ཅན་ཐམས་ཅད་ཉོན་མོངས་ལས་སྒྲོལ་གྱི་ཡིན་ཟེར་ཟེར་ཤོད་མཁན་དེ་འདྲས་ནི་སྨྱོན་པ་མིན་ནི་གང་བ་ཟེར། སྨྲ་བ་ཇི་ལྟར་སྨྱོན་པ་མིན། དེས་ན་དེའི་གོ་རྒྱུ་གཙོ་བོ་དེ་གང་བ་ཟེར་ན། གཞན་མ་གྲོལ་གོང་ལ་ཨ་ལེ་རང་གྲོལ་བར་བྱེད་དགོས་རེད་ཟེར་བ་རེད། གཞན་མ་གྲོལ་གོང་ལ་རང་གྲོལ་བར་བྱེད། དེ་བྱེད་དུས་ཙ་ནས་རང་གི་སེམས་རྒྱུད་ཀྱི་ཉོན་མོངས་པ་དང་སྐྱོན་ཆ་དེ་ཚོ་མར་སྤོང་ཐབས་བྱེད་ཡག་གི་ཐབས་ཤེས་དེ་ཤུགས་ཆེན་པོ་འབད་བརྩོན་བྱས། འབད་བརྩོན་དེ་ཡང་ཉི་མ་གཅིག་དང་གཉིས་ཀ་དེ་གོང་ལ་མེ་ཤོར་ནང་བཞིན་བྱས། ལྟོ་ཡི་ཟ་ལོང་མོ་བྱས། དེ་ནས་ག་ད་ནས་སྡུག་རུ་སྡུག་རུ་མར་སྡུག་རུ་བཏང་ས་ལ་ཉི་མ་བཀྱག་ནས་བཞག་སོང་ན་ད་དེ་དེ་ནས་ད་ལྟ་ཉོན་མོངས་པ་སྤོང་ཟེར་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་ནས་ཆོས་སྒྲུབ་ཟེར་ཡ་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་འདྲ་ཡིན་དུས། དེ་ལྟས་ཉོན་མོངས་གཞོམ་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ། དེ་ལ་བདག་གིས་ཞེན་ཆགས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར། རྒྱུ་མཚན་དེ་ལྟ་བས་ན་གསུངས། ད་སེམས་ཅན་གཞན་སྒྲོལ་བར་དམ་བཅས་པ་བས་ཏེ། དེ་ནས་སྔོན་ལ་རང་ཉིད་སྒྲོལ་བར་བྱེད་དགོས་རེད། སྔོན་ལ་རང་ཉིད་ཉོན་མོངས་ལས་གྲོལ་བར་བྱེད་དགོས་ཀྱི་ཡོད་པ་རྒྱུ་མཚན་དེ་ལྟ་བས་ན། ཉོན་མོངས་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དེ་དག་གཞོམ་པར་བྱེད་པ་ལ། དུས་རྟག་ཏུ་ཕྱིར་མི་ལྡོག་པར་བྱ། དུས་རྟག་ཏུ་འབད་རྩོལ་བྱེད་དགོས། ཕྱིར་མི་ལྡོག་པར་བྱ། བརྩོན་འགྲུས་བྱེད་དགོས། འདི་ལ་བདག་གིས་ཞེན་ཆགས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ཉོན་མོངས་པ་སྤོང་བའི་བྱ་བ་དེ་ལ་ཞེན་པར་བྱ་ཞིང་། ད་ཉོན་མོངས་ཟེར་མཁན་དེ་སྤང་བྱ་ཡིན་ཨ་བསམ། ཉོན་མོངས་པ་ཟེར་མཁན་དེ་དགྲ་བོ་ཡིན། དགྲ་བོའི་ནང་ནས་སྡུག་ཤོས་དེ་ཡིན། ཚབས་ཆེ་ཤོས་དེ་ཡིན་བསམ་པའི་གི་དེ་ནས་དེ་ལ་ཉོན་མོངས་པ་སྤོང་བའི་ཐབས་ལ་མངོན་པར་ཞེན་པར་བྱ་ཞིང་། ཉོན་མོངས་པ་ཁོ་རང་ལ་འཁོན་དུ་བཟུང་བར་བྱས་ནས། ཉོན་མོངས་པའི་སྤོང་བའི་ཐབས་ལ་མངོན་པར་ཞེན་པར་བྱ་ཞིང་། ད་ཉོན་མོངས་པ་སྤོང་བའི་ཐབས་དེ་གང་རེད་ཟེར་ན། གཅིག་ནས་དེ་ནི་ད་ལྟ་དེ་བྱང་ཆུབ་སེམས་དཔའི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སྲུང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་སྲུང་། དེ་དག་གི་སྔོན་དུ་འགྲོ་བ་ལ་བྱམས་སྙིང་རྗེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་དེ་ལྟ་བུའི་གི་ཐབས་ཁྱད་པར་ཅན་དེ་དག་ལ་སེམས་བསྐྱེད། ད་འདི་དཔེར་ན་བྱང་ཆུབ་སྐབས་དོན་བརྗོད་དོན་གཙོ་བོ་བརྗོད་དོན་གཙོ་བོའི་ངོས་ནས་བཤད་པ་ཡིན་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདིའི་གི་བརྗོད་དོན་གཙོ་བོ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཉོན་མོངས་པའི་གི་གཉེན་པོ་གཙོ་བོའི་ནང་ནས་གཙོ་བོ་ཡིན། ཉོན་མོངས་པ་སྤོང་བའི་ཆེད་དུ་བདག་གིས་བྱང་ཆུབ་ཀྱི་སེམས་དེ་བསྒོམ་ཨ་བསམ་པའི་གི། དེ་ནས་སེམས་དེ་མ་སྐྱེས་པ་སྐྱེས་པར་བྱས་ཨ་བསམ་པའི་དེ་ནས་སེམས་ཤུགས་དུ་མ་སོང་ན་བྱས་ས་ལ། འདི་ལ་བདག་གིས་ཞེན་ཆགས་ཤིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། ད་ཉོན་མོངས་པ་དེ་སྔ་ཕྱི་བར་གསུམ་དུ་སྤང་བྱ་ཡིན། དགྲ་བོ་ཐམས་ཅད་ཀྱི་ནང་ནས་མཐུ་ཤོས་ཡིན་བསམ་པའི་གི་དེ་ནས་འཁོན་འཛིན་བྱེད་དགོས་རེད་གསུངས། འཁོན་དུ་བཟུང་ནས་གཡུལ་སྤྲད་དེ་ཟེར། ད་དེ་ཁོ་སྤང་ཡག་གཉེན་པོ་དང་སྤང་བྱ་གཉིས་གཡུལ་སྤྲད་པར་བྱེད། གཡུལ་སྤྲད་ནས་འཐབ་རྩོད་བྱེད་དགོས་རེད་གསུངས། འཐབ་རྩོད་དངོས་སུ་མ་བྱས་ན་ཕམ་ཉེས་ལ་གཏོང་ཐུབ་ཡ་མེད་པ། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འཇོམས་བྱེད་མ་གཏོགས་སོ་ཟེར་དུས་ད་ནི། ཉོན་མོངས་པ་སྤོང་བྱེད་ཀྱི་གཉེན་པོ་ལ་མངོན་པར་ཞེན་པ་དང་། ཉོན་མོངས་པ་ལ་འཁོན་དུ་བཟུང་བ་དེ་ཡང་ཉོན་མོངས་མ་རེད་པས་ཟེར་ན། དེ་ཕྱི་ཚུལ་ནས་བལྟས་ན་ཉོན་མོངས་འདྲ་པོ་ཡོད་རེད་དེ། དོན་དངོས་ཐོག་ཉོན་མོངས་དངོས་མ་རེད་གསུངས་པ་རེད། དེ་རྣམ་པ་དེ་འདྲའི་ཉོན་མོངས་པ་དེ། ཉོན་མོངས་སྤོང་བྱེད་ཀྱི་ཐབས་ལ་མངོན་པར་ཞེན་པའི་གི་ཉོན་མོངས་པ། རྣམ་པ་དེ་འདྲའི་ཉོན་མོངས་པ། དེ་ག་ནང་བཞིན་གྱི་ཉོན་མོངས་པ་སྤང་བྱ་ཡིན་པ་ལ་འཁོན་དུ་བཟུང་ནས། དེ་ནས་བཟུང་བའི་གི་འཁོན་འཛིན་ལྟ་བུ་དེ། རྣམ་པ་དེ་འདྲའི་ཉོན་མོངས་དེ། དོན་ལ་ཉོན་མོངས་མཚན་ཉིད་པ་མིན་པས། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་པ་འཇོམས་པར་བྱེད་པའི་གཉེན་པོ་ཡིན་པས་ན། སྤང་བྱའི་ཁོངས་སུ་མ་གཏོགས་སོ་ཟེར། སྐབས་དེར་སྤང་བར་བྱ་དགོས་པའི་ཁོངས་སུ་མ་གཏོགས་སོ། རྣམ་པ་དེ་འདྲའི་ཉོན་མོངས་པ་ཟེར་ན། ཉོན་མོངས་པ་ལ་དེ་ནས་སྤང་བྱར་འཁོན་དུ་འཛིན་པའི་འཁོན་འཛིན་དེ་དང་། དེ་སྤོང་བྱེད་ཀྱི་ཐབས་ལ་མངོན་པར་ཞེན་པའི་མངོན་ཞེན་དེ་དང་། དེ་ཚོ་དེ་ནི་ཉོན་མོངས་མ་རེད་པས་ཟེར་ན། དེ་ཚོ་རྣམ་པ་ཉོན་མོངས་དང་འདྲ་བ་རེད་དེ། རྣམ་པ་དེ་འདྲའི་ཉོན་མོངས་པ་ཟེར། ཉོན་མོངས་པ་དེ། སྡུག་བསྔལ་གྱི་རྒྱུར་གྱུར་པའི་ཉོན་མོངས་མཚན་ཉིད་པ་དེ་དག་འཇོམས་པར་བྱེད་པའི་གཉེན་པོ་ཐབས་ཡིན་པས་ན། དེས་ན་སྤང་བྱའི་ཁོངས་སུ་མ་གཏོགས་སོ། རྣམ་པ་དེ་འདྲའི་ཉོན་མོངས་པ། ཉོན་མོངས་འདི་གང་གསུང་དགོས་པ་ཟེར་ན། ཨ་ལ་འཁོན་འཛིན་སྤོང་དགོས་རེད། ཞེ་སྡང་ཆགས་ཞེན་སྤོང་དགོས་རེད་ཟེར། འཁོན་འཛིན་དང་ཆགས་ཞེན་དེ་ཚོ་ཉོན་མོངས་རེད་བྱས་པ་རེད། སྤོང་དགོས་རེད་ཟེར། ད་འདིར་སླེབས་དུས་ཉོན་མོངས་པ་ལ་དགྲར་བཟུང་། ཉོན་མོངས་པ་ལ་འཁོན་འཛིན་བྱེད། ཉོན་མོངས་པ་སྤོང་བྱེད་ཀྱི་གཉེན་པོ་ལ་མངོན་པར་ཞེན་ནས་དེ་ནས་སྤོང་དགོས་རེད་ཟེར་གསུངས་པ་རེད། དེ་གསུངས་དུས་ད་ནས་དེ་ནས་ད་ལྟ་དེ་ཉོན་མོངས་པ་མ་རེད་པས་ཟེར་ན། འོ་ན་ཉོན་མོངས་པ་སྤོང་བྱེད་ཀྱི་གཉེན་པོ་ལ་མངོན་པར་ཞེན་པ་དེ་དང་། ཉོན་མོངས་པ་ལ་འཁོན་དུ་བཟུང་བ་དེ་ཉོན་མོངས་པ་མ་རེད་པས་ཟེར་ན། དེ་རྣམ་པ་ཉོན་མོངས་པ་རེད་དེ། ཉོན་མོངས་པ་དངོས་མ་རེད། གནས་སྐབས་ཉོན་མོངས་པ་འཇོམས་པར་བྱེད་པ་ཡིན་པ་སོང་ཙང་སྤང་བྱ་ཉོན་མོངས་པའི་ཁོངས་སུ་མ་གཏོགས་སོ། སྤང་བྱའི་ཁོངས་སུ་མ་གཏོགས་སོ་གསུངས། དེ་འདྲའི་གསུང་སྟངས་གཅིག་བྱས། ད་གསུང་སྟངས་གཞན་གཅིག་ལ་ཡ། དཔེར་ན་བློ་སྦྱོང་གི་སྐབས་སུ་ལ་ཡ། གཉེན་པོ་ཉིད་ཀྱང་རང་སར་གྲོལ་གསུངས་པ་ནང་བཞིན་གྱི་བྱས་ཙང་གཅིག་དང་། དེ་ནས་སྤྱོད་འཇུག་གི་ཤེས་རབ་ལེའུའི་སྐབས་སུ་ལ་ཡ། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་སོགས་གསུངས་པ་ནང་བཞིན་བྱས། དང་པོ་ཉོན་མོངས་པ་ཚབས་ཆེ་བ་དེ་ཚོ་སྤོང་ཡས་ཀྱི་ཆེད་དུ་ལ་ཡ། དེ་ནས་ཉོན་མོངས་པ་ལ་འཁོན་འཛིན་བྱས། སྤོང་བྱེད་ཀྱི་གཉེན་པོ་ལ་ཞེན་པ་བྱས། དེ་ལྟ་བུ་བྱས་ཙང་ལ་ཉོན་མོངས་པ་སྔ་མ་ཐམས་ཅད་སྤངས། དེ་ནས་དེ་ཉོན་མོངས་པ་སྔ་མ་ཐམས་ཅད་སྤངས་ཚར་སོང་ན། སྤང་བྱ་ལ་མངོན་པར་ཞེན་པ་དེ་དང་། དེ་ནས་ག་ཚོད་སྤོང་བྱེད་ཀྱི་ཐབས་ལ་མངོན་པར་ཞེན་པ་དེ་དང་། སྤང་བྱ་ལ་འཁོན་དུ་བཟུང་བའི་གི་ཉོན་མོངས་པ་དེ་ཡང་། དེ་ནས་ཕྱིས་སུ་སྤོང་དགོས་རེད་ཟེར། དེ་འདྲས་ཀྱི་གསུང་སྟངས་ཅིག་བྱས། ད་གསུང་སྟངས་མི་འདྲ་གཉིས་འདྲ་བོ་ཅིག་འདུག་ཉོན་མོངས་འཇོམས་བྱེད་མ་གཏོགས་སོ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ད་རང་ཉིད་མེས་བསྲེགས་ཏེ། སྲོག་དང་བྲལ་བར་བྱས་ནས་བསད་པར་གྱུར་ན་ཡང་འདྲ། བདག་གི་མགོ་བོ་བཅད་ཀྱང་བླ་སྟེ་ཟེར། ད་སོ་སོ་མེའི་ནང་ལ་བསྲེགས་ནས་གསོད་ནས་གསོད། མགོ་བོ་བཅད་ནས་གསོད་ནས་གསོད། རྐང་ལག་བཅད་དེ་གསོད་ནས་གསོད། ཁོག་པ་གཤགས་ནས་གསོད་ནས་གསོད། གནས་ཚུལ་ག་འདྲ་ཅིག་ལ་ཐུག་པ་ཡིན་པ་ཡིན་ནའི་ཉོན་མོངས་པའི་དགྲ་ལ་ཡང་དེ་ནས་མགོ་སྒུར་རྒྱུ་ཡོད་མ་རེད་ཟེར་བ་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ད་ཉོན་མོངས་པའི་དགྲ་བོ་དེ་ལ་མགོ་སྒུར་སོང་ན་རང་གཞན་ཐམས་ཅད་ཕུང་ལ་སྦྱར་ཡོང་གི་ཡོད་རེད། བྱས་ཙང་། ཉོན་མོངས་པའི་དགྲ་ལ་འདུད་པར་མི་བྱ་ཟེར་ན་ཉོན་མོངས་པ་དགྲ་ཡི་དབང་དུ་མ་གཏོང་ཟེར་བ་རེད། རང་གི་སེམས་དེ་ཉོན་མོངས་པའི་དགྲ་ཡི་དབང་དུ་མ་གཏོང་ཟེར་བ་རེད། བྱས་ཙང་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། ཐ་མལ་དགྲ་བོ་གཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན་ཟེར། ད་འདི་གི་གང་བསྟན་པ་ཟེར་ན་ཉོན་མོངས་པ་ཟེར་མཁན་དེ་དགྲ་བོ་ཚབས་ཆེན་པོ་ཅིག་རེད། དགྲ་བོའི་ནང་ནས་ཚབས་ཆེ་ཤོས་ཤིག་རེད། གནོད་པའི་ནང་ནས་ཆེ་ཤོས་བྱེད་མཁན་ཅིག་རེད་དེ། ཡིན་ནའི་ཁོ་འཁོར་བ་ཐོག་མ་མེད་པ་ནས་ད་རང་གི་སེམས་ནང་ལ་གནས་ཙང་། སྤང་བྱ་ད་རེད། ཉེས་པ་ཆེན་པོ་རེད་དེ། ཡིན་ནའི་སྤོང་ཐུབ་ས་མ་རེད་བསམ་པའི་གི་བསམ་བློ་དེ་ལྡོག་པའི་ཆེད་དུ་འདི་ཚོ་གསུངས་པ་རེད། སྤོང་ཐུབ་ས་མ་རེད་བསམ། སྤོང་མི་ཐུབ་པ་ཡོད་མ་རེད། སྤོང་བདེ་པོ་རེད། གནོད་པ་ཆེ་ཆུང་གི་ངོས་ནས་བཤད་པ་ཡིན་ན་ཐ་མལ་གྱི་དགྲ་བོ་ལས་གནོད་པ་ཆེ་ཡོད་རེད་དེ། སྤོང་བདེ་ཞན་གྱི་ངོས་ནས་བཤད་པ་ཡིན་ན། འཇོམས་བདེ་ཞན་གྱི་ངོས་ནས་བཤད་པ་ཡིན་པ་ཡིན་ན་ཉོན་མོངས་པ་འཇོམས་བདེ་ཡོད་རེད། སྤོང་བདེ་ཡོད་རེད། བདེ་བ་ཡོད་རེད་ཟེར། ག་འདྲ་རེད་ཟེར་ན། ཐ་མལ་དགྲ་བོ་ཡུལ་ནས་ཕྱུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཐ་མལ་པའི་དགྲ་བོ་དེ་ཚོ་ཡུལ་ལུང་པ་ནས་ཕྱི་རོལ་དུ་ཕར་ཕུད་པ། ད་རྒྱང་འབུད་སོགས་བཏང་ས་ལ་ཐག་རིང་ལ་ཕུད་དེ་བཞག་སོང་ན་གནས་སྐབས་གཅིག་གི་ཐ་མལ་གྱི་དགྲ་བོ་གཞན་དག་དེ་ཚོ་ཕམ་ནས་ལུང་པ་གཞན་ལ་ཡང་ཕུད་ཐུབ་པ་རེད། ཡིན་ན་ཡང་ཐ་མལ་གྱི་དགྲ་བོ་དེ་ལུང་པ་གཞན་དག་ཅིག་ཏུ་བསྡད་ནས་ས། ཡུལ་གཞན་དག་ཏུ་གནས་ཤིང་། དེར་ས་བཟུང་ནས། རིམ་པས་བྱས་སར་འཕེལ་རྒྱས་ཕྱིན་ནས་དམག་མི་མང་རུ་བཏང་། མཚོན་ཆ་དགའ་རུ་བཏང་། ཆ་རྐྱེན་ཡག་རུ་བཏང་ནས་ས་ལ། དེ་ནས་ཡུལ་གཞན་དག་ཏུ་གནས་ཤིང་། ཁོ་རའི་གི་སྟོབས་ཤུགས་ཡོངས་སུ་བཟུང་ནས། དེ་ནས་ནུས་པ་བརྟས་ནས་ཟེར་ན་ཁོ་རའི་ནུས་པ་འཕེལ་ནས། དེ་ནས་ཕྱིར་ལྡོག་གི་སྐྱེ་མེད་དེ་ནི་དགྲ་ཤ་ལེན་ལ་ཡོང་བའི་ཉེན་ཁ་ཡོད་རེད། ཐ་མལ་པའི་དགྲ་བོ་ཟེར་མཁན་དེ་དགྲ་ཤ་ལེན་ལ་ཡོང་གི་རེད། ནུས་པ་བརྟས་ནས་དེ་ནས་ཕྱིར་ལྡོག་གི། ཉོན་མོངས་ཀྱི་དགྲ་ཟེར་མཁན་དེ་སེམས་ཀྱི་ནང་ནས་ཡུལ་དུ་མ་སོང་ནས་གཅིག་བསྐྲད་ཚར་སོང་ན། སེམས་ཀྱི་ཡུལ་གྱི་ནང་ནས་གཅིག་ཕྱི་རོལ་དུ་བསྐྲད་ཚར་སོང་ན། འདི་སླར་དགྲ་ཤ་ལེན་ལ་ཡོང་གི་ཐོག་སེམས་ཁྲལ་བྱེད་དགོས་མ་རེད་ཟེར་བ་རེད། ཉོན་མོངས་དགྲ་ཚུལ་དེ་དང་འདྲ་མ་ཡིན། ཐ་མལ་པའི་དགྲ་བོ་དང་འདྲ་གི་མ་རེད། ལུང་པ་གཞན་དག་ཏུ་གནས། དེ་ནས་ཡང་ཁོ་ཕྱི་རུ་ཅིག་དགྲ་ཤ་ལེན་ལ་ཡོང་གི་ཐོག་སེམས་ཁྲལ་དང་དངངས་སྐྲག་བྱེད་དགོས་མ་རེད་ཟེར་བ་རེད། འོ་དེ་བྱས་ཙང་སྤོང་བདེ་ཞན་གྱི་ངོས་ནས་བཤད་པ་ཡིན་པ་ཡིན་ན་ཐ་མལ་གྱི་དགྲ་བོ་ལས་ཉོན་མོངས་པའི་དགྲ་བོ་དེ་སྤོང་བདེ་ཡོད་རེད་ཟེར་བ་རེད། སྤོང་བདེ་བ་ཡོད་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལས་བསགས་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་དག་ལ་བརྩོན་པ་མེད་པར་ཟད། ད་དེ་གིས་གང་ཤེས་པར་ཟེར་ན། ཉོན་མོངས་པ་ལ་རང་བཞིན་མེད་པའི་རྒྱུ་མཚན་གྱིས་ཐ་མལ་གྱི་དགྲ་བོ་དེ་ལས་ཀྱང་ད་དུང་སྤོང་བདེ་ཡོད་པ་ཅིག་ཉོན་མོངས་པ་རང་བཞིན་མེད་པ་ཤེས་སོང་ན་ཧ་ཅང་གི་སྤོང་བདེ་པོ་རེད་ཟེར་བ་རེད། ཉོན་མོངས་པ་ལ་རང་བཞིན་ཡོད་མ་རེད་གསུངས་པ་རེད། དེ་བྱེད་དུས། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་ཟེར། ཉོན་མོངས་ཉོན་མོངས་ཟེར་ན་ད། ཉོན་མོངས་ཁོ་རང་དེ་ཁོ་ན་ཉིད་ལ་དཔྱོད་པའི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ན། ཉོན་མོངས་པ་ཞེས་བྱ་བ། ཁོ་ཤིན་ཏུ་གཞོམ་སླ་བ། རང་བཞིན་མེད་པ། སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དེ་ནས་བྲག་ཆ་ལྟ་བུ། དེ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་གསུངས། ད་བྲག་ཆ་ལྟ་བུ་ཟེར་ན་གཟུགས་བརྙན་ལྟ་བུ་འདྲ་བོ་ཅིག་བྱེད་མ་རེད། དེ་ནས་ ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་བསགས་གང་དུ་འགྲོ་བར་འགྱུར། བདག་གི་ཡིད་དེ་རང་གི་སེམས་ནང་ནས་ད་ལྟ་དེ་གཅིག་བསལ་ཞིང་སྤངས་ན། བསལ་ཞིང་སྤངས་ན། དེ་ནས་ཡུལ་གཞན་གང་དུ་འགྲོ་བར་འགྱུར་ཏེ་འགྲོ་ས་ཡང་ཡོད་མ་རེད། འགྲོ་ས་ཡོད་མ་རེད། དེ་རྒྱུ་མཚན་གང་ཡིན་ཟེར་ན་ཁོ་དང་པོ་རང་བཞིན་གྱི་སྐྱེ་བ་ཡོད་མ་རེད། རང་བཞིན་གྱི་སྐྱེ་བ་མེད་དུས་ཙ་ནས་རང་བཞིན་གྱི་གནས་པ་མེད། རང་བཞིན་གྱི་འགྲོ་བ་མེད། བདག་ཡིད་ལས་བསགས་གང་དུ་འགྲོ་བར་འགྱུར། ཡུལ་གཞན་གང་དུ་གནས་ནས་བདག་ལ་གནོད་པ་བྱ་བའི་ཕྱིར་དུ་འོངས་ཏེ། འོངས་ཏེ་ཉོན་མོངས་པ་ཁོ་ལ་རང་བཞིན་མེད་པའི་ཕྱིར། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། བློ་ཞན་པ། བློ་གྲོས་ཞན་པ། རྣམ་དཔྱོད་ཞན་པ། དེ་ཁོ་ན་ཉིད་ལ་གནས་ལུགས་ལ་དཔྱོད་པའི་ནུས་པ་མེད་པའི་གང་ཟག་བློ་ཞན་བདག་ལ་བརྩོན་པ་མེད་པར་ཟད་དེ། བདག་བརྩོན་འགྲུས་ཆུང་དྲགས་པའི་སྐྱོན་བས་མ་གཏོགས། སྐྱོན་རེད་མ་གཏོགས་ཉོན་མོངས་པ་ཟེར་མཁན་དེ་སྟབས་བདེ་པོ་རེད། སྤོང་བདེ་པོ་རེད། རང་བཞིན་གྱི་སྐྱེ་བ་མེད། རང་བཞིན་གྱི་གནས་པ་མེད། རང་བཞིན་གྱི་འགག་པ་མེད། རང་བཞིན་གྱི་སྐྱེ་འགག་གནས་གསུམ་དང་བྲལ་བའི་དོན་དེ་ལ། དེ་ཁོ་ན་ཉིད་ལ་དཔྱོད་པའི་ཤེས་རབ་ཀྱིས་ཅུང་ཟད་དཔྱོད་ནུས་ན། རང་བཞིན་མེད་པ་སྒྱུ་མ་ལྟ་བུ་ཅིག་ཡིན་པ་ཤེས་བདེ་པོ་ཅིག་དང་རྟོགས་བདེ་པོ་ཅིག་སོང་ཙང་། དེ་ནས་དེ་ལྟར་རྟོགས་སོང་ན་ཉོན་མོངས་པ་རང་བཞིན་མེད་པ་རྟོགས་སོང་ན་ཉོན་མོངས་པའི་གནོད་པ་ལས་རང་བཞིན་གྱིས་གྲོལ་འགྲོ་གི་ཡོད་རེད། ད་ལྟ་དེ་ཤེས་རབ་ལེའུ་སྐབས་སུ་ལ་ཡ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད་གསུངས་ཡ་དེ་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གི་གཉེན་པོ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་གསུངས་པ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཉོན་མོངས་པ་ཟེར་ཡ་དེ་རང་བཞིན་མེད་པ་ཤེས་སོང་ན་ཁོ་རྩ་བ་ནས་སྤོང་ཐུབ་ཀྱི་ཡོད་རེད། གང་དུ་གནས་ནས་བདག་གནོད་བྱ་ཕྱིར་འོང་། བློ་ཞན་བདག་ལ་བརྩོན་པ་མེད་པར་ཟད། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་རྩ་ལག་པའི་བར་ནའང་མེད། དེ་ལས་གཞན་ནའང་མིན་ན། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས། སྤོང་ཤེས་ཕྱིར་བརྩོན་པ་སྟེ། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ། ཅི་སྟེ་གནོད་པ་བྱེད་ཟེར། ད་དེ་གི་ཉོན་མོངས་པ་རང་བཞིན་མེད་པའི་གི་ཚུལ། ཉོན་མོངས་པ་དེ་ལ་དེ་ནི་ཤེས་རབ་ཀྱི་མིག་གིས་དཔྱད་པ་བྱས་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་ཡིད་ལས་བསགས་གང་དུ་འགྲོ་བར་འགྱུར་ཟེར་ཡ། ཤེས་རབ་ཀྱི་མིག་གིས་གང་འདྲས་ཟེར་སྤོང་དགོས་རེད་ཟེར་ན། དེ་ནི་བརྟགས་ཤིང་དཔྱད་ནས་ཤེས་རབ་ཀྱིས་འདི་འདྲས་ཟེར་དཔྱོད་དགོས་རེད་ཟེར་བ་རེད། འདོད་ཆགས་ལ་སོགས་པའི་ཉོན་མོངས་པ་རྣམས་ནི། ཡུལ་ན་མི་གནས་ཟེར། ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་ལ་སོགས་པའི་ཡུལ་གྱི་སྟེང་ན་ཡང་མི་གནས། ནང་མིག་དང་རྣ་བ་ལ་སོགས་པའི་དབང་པོའི་ཚོགས་རྣམས་ལ་ཡང་གནས་པ་མིན། ཟེར། ད་ཉོན་མོངས་པ་དེ་དག་ལ་རང་བཞིན་ཡོད་ན། རང་བཞིན་གྱིས་གྲུབ་པ་ཞིག་ཡོད་ན། ཉོན་མོངས་པ་དེ་གང་ན་གནས་གང་ན་གནས་བརྟག་དཔྱད་བྱེད་ཀྱི་ཡིན་ན་དེ་ནི་རྙེད་ཀྱི་མ་རེད་གསུངས་རེད། ཕྱི་རོལ་གྱི་གཟུགས་སྒྲ་ལ་སོགས་པའི་ཡུལ་གྱི་སྟེང་ན་ཡང་མེད། ནང་གི་མིག་ལ་སོགས་པའི་དབང་པོའི་ཚོགས་ལ་ཡང་མེད། ཡུལ་དང་དབང་པོའི་བར་ན་ཡང་གནས་པ་ཡང་མིན། ཡུལ་དང་དབང་པོའི་བར་ན་གནས་པ་ཡང་མིན། དེ་ལས་གཞན་པའི་གི་ཡུལ་གཞན་ན་ཡང་གནས་གཞན་ན་ཡང་ཡོད་པ་མ་ཡིན་ན། རིགས་པས་བརྟགས་ཤིང་དཔྱད་ན་ད་ཡོད་མ་རེད། དེ་དག་གར་གནས་འགྲོ་བ་ཀུན་གནོད་བྱེད། བྱས་ཙང་ཉོན་མོངས་པ་དེ་དག་རང་གི་སེམས་ནང་ནས་བསལ་ན་ཡུལ་གཞན་གང་དུ་གནས་ནས། དེ་དག་གར་ཟེར་ན་གང་དུ་གནས་ནས། དེ་ནས་འགྲོ་བ་ཀུན་ལ་གནོད་པ་བྱེད་དེ་བྱེད་མི་ནུས་པ་ཡིན། ཉོན་མོངས་པ་དེ་རང་གི་སེམས་ཀྱི་ནང་ནས་གཅིག་བསྐྲད་ཚར་སོང་ན་དེ་ཁོ་ལ་རང་བཞིན་མེད་པ་སོང་ཙང་། དེ་ནས་གནས་གང་ཡང་རུང་བ་ཞིག་ཏུ་གནས་ནས། དེ་ནས་ད་ལྟ་དེ་ལ་ཡང་སེམས་ཅན་གང་ཡང་རུང་བ་ལ་གནོད་པ་བྱེད་ཐུབ་ཡ་ཡོད་མ་རེད། དོན་དངོས་ཐོག་དོན་དམ་པར་ཉོན་མོངས་པ་ལ་རང་བཞིན་མེད་སྐྱེ་བ་མེད་པ་ཡིན་ཙང་། དོན་ལ་ཉོན་མོངས་ཀྱི་གནོད་པ་བྱེད་པ་དེ་རྩ་ནས་གྲུབ་ཡ་ཡོད་མ་རེད་གསུངས། འགྲོ་བ་ཀུན་གནོད་བྱེད་དེ་བྱེད་མི་ནུས་པ་ཡིན། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཟེར། ཉོན་མོངས་པ་འདི་དག་ནི་སྒྱུ་མ་དང་འདྲ་བ་རང་བཞིན་མེད་པ་རེད། སྒྱུ་མ་དང་འདྲ་བ་རང་བཞིན་མེད་པ་རེད། སྣང་ཡང་། ཐ་སྙད་ཀུན་རྫོབ་ཏུ་སེམས་ཅན་རྣམས་ལ་གནོད་བྱེད་དུ་སྣང་། འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་སྒོ་ནས་ཁམས་གསུམ་འཁོར་བའི་གནས་སུ་འཆིང་བྱེད་དུ་སྣང་། དོན་ལ་རང་བཞིན་ལ་དཔྱད་པ་བཏང་སོང་ན་སྒྱུ་མ་དང་འདྲ་བ་རང་བཞིན་མེད་པ་ཅིག་ཆགས་བསྡད་ཡོད་རེད། འདི་ནི་སྒྱུ་མ་དང་འདྲ་བ་ཡིན་པ་དེའི་ཕྱིར་ན། དེ་ནས་ཉོན་མོངས་པ་སྤོང་མི་ནུས་བསམ་པའི་སྙིང་ལ་འཇིགས་པ་དེ་སྤོང་ལ། ཉོན་མོངས་པ་དེ་སྤོང་ཐུབ་ས་མ་རེད། ཉོན་མོངས་པ་དེ་སྤོང་ཁག་པོ་རེད། འཁོར་བ་ཐོག་མ་མེད་པ་ནས་རང་དང་ཆ་ལ་གནས་གནས་པ་རེད། དེ་ནས་ཁམས་གསུམ་འཁོར་བའི་སེམས་ཅན་ཐམས་ཅད་ཉོན་མོངས་པའི་དབང་གིས་ཁམས་གསུམ་འཁོར་བ་ལ་ཁྲིད་སོང་བ་རེད། ད་འདི་ལྟ་བུའི་ཉོན་མོངས་པ་དེ་མེད་པ་བཟོ་དགོས་ན་བཟོ་ཐུབ་ས་མ་རེད་བསམ་ན། དེ་འདྲའི་གི་ཉོན་མོངས་པ་སྤོང་ཐུབ་ས་མ་རེད་བསམ་པའི་འཇིགས་པ་དེ་སྤོང་དགོས་རེད། ཉོན་མོངས་པ་རང་བཞིན་མེད་པ་ཤེས་སོང་ན་ཉོན་མོངས་པ་སྤོང་བདེ་པོ་རེད་གསུངས་པ་རེད། འདི་ནི་རྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་། ཤས་ཆེར་ཟེར་དུས་ད་ནི་ཉོན་མོངས་པའི་རང་བཞིན་ཤེས་པའི་ཕྱིར་དུ། ད་ཉོན་མོངས་པའི་རང་བཞིན་དེ་ག་རེ་ཟེར་ན། དེ་ནི་རང་བཞིན་མེད་པ། བདེན་པར་མེད་པ། ནི་སྐྱེ་བ་མེད་པ། འོ་དེ་ཉོན་མོངས་པའི་རང་བཞིན་རེད། ཉོན་མོངས་པའི་རང་བཞིན་དེ། རང་བཞིན་དེ་དེ་ཁོ་ན་ཉིད་ལ་དཔྱོད་པའི་ཤེས་རབ་ཀྱིས་ཤེས་པའི་ཆེད་དུ། ཕྱིར་དུ། དེ་ནི་བརྩོན་པ་བསྟེན་དགོས་རེད། བརྩོན་འགྲུས་བྱེད་དགོས་རེད། འབད་པ་བྱེད་དགོས་རེད། དེ་ལྟར་འབད་པ་བྱས་ན་ཉོན་མོངས་པ་རང་བཞིན་མེད་པ་ཤེས། ཉོན་མོངས་པ་སྒྱུ་མ་ལྟ་བུར་ཤེས་སོང་ན། དེ་ནི་ཉོན་མོངས་པ་སྤོང་བདེ་པོ་ཆགས་ཡོང་གི་རེད་གསུངས་ཡོད་ས་རེད། འདི་ནི་སྒྱུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད་ཟེར། ད་དེ་འདྲས་ཟེར། དེ་ལྟར་བརྩོན་པ་བསྟེན་ནས་དེ་ནི་ཉོན་མོངས་པ་དེ་དོན་དམ་པར་རང་བཞིན་མེད་པ་དེ་ཤེས་པའི་སྒོ་ནས་སྤོང་ཐབས་བྱེད་དགོས་རེད། སྤོང་ཐབས་བྱེད་དགོས་རེད། དེ་ལྟར་མ་བྱས་པ་དོན་མེད་དུ་བདག་ལ་དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་རྣམས་སུ་ཅི་སྟེ་ན་གནོད་པ་བྱེད་དུ་བཅུག་བྱེད་དུ་མ་བཅུག་ཟེར་བ་རེད། དེ་ནས་ཉོན་མོངས་པ་རང་བཞིན་མེད་པ་ཤེས་སོང་ན་ཉོན་མོངས་པའི་གནོད་པ་བྱེད་ཐུབ་ཀྱི་མ་རེད། ཉོན་མོངས་པ་དེ་སྤོང་ཐུབ་པ་རེད། བྱས་ཙང་ཉོན་མོངས་པ་རྩ་བ་ནས་སྤོང་ཡས་ཀྱི་ཆེད་དུ་ཉོན་མོངས་པ་རང་བཞིན་མེད་པ་ཤེས་དགོས་རེད། དེ་ལ་འབད་བརྩོན་བྱེད་དགོས་རེད། དེ་ལྟར་མ་བྱས་པ་དོན་མེད་དུ་ཉོན་མོངས་པས་བདག་རང་ལ་ངན་སོང་གི་སྡུག་བསྔལ་གྱི་གནོད་པ་རྣམས་ཅི་སྟེ་ན་བྱེད་དུ་བཅུག་དེ་ནི་དེ་བྱེད་པར་མི་རིགས། བྱེད་དུ་མ་བཅུག་ཅིག་འོ་དེ་བསྟན་པ་རེད། དེ་ཡིན་དུས་ཅི་སྟེ་གནོད་པ་བྱེད། དེ་ལྟར་རྣམ་བསམ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན་སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད་གསུངས། ད་གསུམ་པ་བག་ཡོད་ཀྱི་ལེའུ་གི་དོན་བསྡུ་བ། ད་དེ་ཡན་ཆད་ཀྱི་སྤང་བྱ་ཉོན་མོངས་པ་ལ་བསམས་ནས་བག་ཡོད་པར་བྱ་བ། དོན་དག་གཙོ་བོ་དེ་གང་འདོད་པ་ཟེར་ན། བག་མེད་ཟེར་མཁན་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་ལེ་ལོ་དང་བཅས་པའི་སྒོ་ནས་དགེ་བའི་ཆོས་མི་སྒོམ་ཞིང་ཟག་པ་དང་བཅས་པ་ལས་སེམས་མི་བསྲུང་བ་དེ་ལ་བག་མེད་པ་ཟེར་བ་རེད། ད་འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པ་བརྩོན་འགྲུས་དང་ལྡན་པའི་སྒོ་ནས་དེ་ནས་ད་ལྟ་དེ་དགེ་བའི་ཆོས་སྒོམ་ཞིང་། ཟག་པ་དང་བཅས་པའི་ཆོས་ལས་སེམས་བསྲུང་བ་དེ་ལ་བག་ཡོད་ཟེར་བཤད་ཀྱི་ཡོད་རེད། ཟག་པ་དང་བཅས་པ་ལས་རང་གི་སེམས་བསྲུང་བ་དེ་ལ་བག་ཡོད་ཟེར། ད་དེ་བྱེད་དུས་ད་ནི་དེ་ནས་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་དག་ལ་དེ་ནས་གཅིག་ནས་བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། གཉིས་ནས་རྟེན་དལ་འབྱོར་གྱི་མི་ལུས་ལ་བསམས་ནས་བག་ཡོད་བྱ་བ། གསུམ་ནས་སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ། ཉོན་མོངས་པའི་ཉེས་དམིགས་དང་དེ་ཚོ་སྤྱོད་འཇུག་གི་ཉོན་མོངས་པའི་ཉེས་དམིགས་ཤོད་སྟངས་དེ་ཚོ་གསུང་སྟངས་དེ་ཚོ། དེ་ནས་ད་ལྟ་དེ་གཞུང་ལུགས་གཞན་དག་ནང་ལ་ཡང་སྤྱིར་བཏང་གི་དཀོན་པོ་རེད། མཐོང་ཡ་དཀོན་པོ། ཉོན་མོངས་པའི་གི་རྐྱེན་བྱས་ནས་ལས་བསགས། ལས་ཀྱི་དབང་གིས་ཁམས་གསུམ་འཁོར་བ་ལ་འཁྱམ་གྱི་ཡོད་རེད་ཟེར་ནས་ཡོད་ཡ་མང་པོ་ཡོད་རེད་དེ། ཡིན་ནའི་གསལ་པོ་འདྲ་པོ་ཅིག་སེམས་ནང་ལ་ངེས་ཤེས་སྐྱེས་བདེ་པོ་འདྲ་པོ་དེ་འདྲས་དེ། དེ་ནི་དཀོན་པོ་སོང་ཙང་དེ་ནི་འདིའི་ནང་གི་ད་ལྟ་དེ། དེ་ལྟར་ཡུན་རིང་རྒྱུན་ཆགས་དགྲར་གྱུར་པ། གནོད་པའི་ཚོགས་རབ་འཕེལ་བའི་རྒྱུ་གཅིག་པུ། བདག་གི་སྙིང་ལ་ངེས་པར་གནས་བྱས་ན། འཁོར་བར་འཇིགས་མེད་དཀའ་བ་ག་ལ་ཡོད་སོགས་གསུངས་པའི་དེ་ཚོ་ལ་ཡང་རྒྱུ་མཚན་བསམ་བློ་ཡག་པོ་བཏང་ནས་སར། ཉོན་མོངས་པའི་ཉེས་པ་དང་། ཉོན་མོངས་པའི་གི་སྐྱོན་ཆ། འོ་དེ་ཚོ་བསམ་ཤེས་སོང་ན་དེ་ནི་ཉོན་མོངས་པ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་དེ་ནི་རང་གཞན་ཐམས་ཅད་ཕུང་ལ་སྦྱོར་མཁན། སྡུག་བསྔལ་ཐམས་ཅད་ཀྱི་འབྱུང་རྩ་དེ་ད་དེ་རེད་འདུག་བསམ་པ་དེ་ཤེས་ཡོང་གི་ཡོད་རེད། དེ་ཤེས་ཡོང་དུས་ཙང་ནས་དེ་ནི་བྱང་ཆུབ་སེམས་དཔའི་བསླབ་པ་སྲུང་། བྱང་ཆུབ་སེམས་དཔའི་གི་དེ་ནི་ད་ལྟ་དེ་ཉམས་ལེན་ལ་འཇུག་པའི་སྐབས་སུ་ལ། དེ་ནི་ཉོན་མོངས་པ་ཟེར་མཁན་དེ་སྐྱོན་ཆེ་ཤོས་ཅིག་རེད། དགྲ་ཆེ་ཤོས་དེ་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཐམས་ཅད་ཀྱང་དོན་དངོས་ཐོག་ཉོན་མོངས་སྤོང་བའི་ཆེད་དུ་རེད་བསམ་པར་གྱི་དེ་ནི་གོ་ཡོང་དགོས་པ་རེད། དེ་འདྲ་ཡིན་དུས། བཤད་ནས་ད་དེ་དག་གི་དོན་བསྡུས་ན་དེ་ལྟར་རྣམ་པར་དེ་རྣམས་དེ་ནི་བག་ཡོད་པའི་དོན་རྣམས་རྣམ་པར་བསམས་ནས། རྣམ་པར་བསམས་ཏེ་དེ་ལྟར་རྣམ་བསམ་ཟེར། རྣམ་དེ་ལ་ས་མཐའ་དགོས་ཡོད་ཀྱི་མ་རེད་གོ་བསམ། དེ་ལྟར་རྣམ་པར་བསམས་ནས་ཟེར་གྱི་གོ་ཡོད། ཇི་སྐད་བཤད་པ་ཡི། གོང་དུ་ཇི་སྐད་བག་ཡོད་ཀྱི་ལེའུའི་སྐབས་སུ་ཇི་སྐད་བཤད་པ་ཡི། བསླབ་པ་སྒྲུབ་པའི་ཆེད་དུ། འབད་བརྩོན་ཆེན་པོ་བྱེད་དགོས་སོ། བསླབ་པ་སྒྲུབ་པའི་ཆེད་དུ་འབད་བརྩོན་ཆེན་པོ་བྱེད་དགོས། ཇི་སྐད་བཤད་པ་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་བསྟན་བཅོས་ལས་གསུངས་པའི་དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་སྒྲུབ་པའི་ཆེད་དུ་ལ་བག་ཡོད་དེ་ལ་ངེས་པར་ཅན་གྱི་དེ་ནས་འབད་བརྩོན་བྱེད་དགོས་རེད། འཕགས་པ་ཀླུ་སྒྲུབ་ཀྱིས་བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ་སོགས་དེ་ནས་གསུངས་པའི་བག་ཡོད་བདུད་རྩིའི་གནས་ཡིན། འཆི་བ་མེད་པའི་གོ་འཕང་སྟེར་བར་བྱེད་ཀྱི་ཡོད་གསུངས། དེ་ནས་ གསུངས་པ་ནང་བཞིན་གྱི་བག་ཡོད་པ་ཟེར་ཡ་དེ་ཤིན་ཏུ་ནས་ཀྱང་དེ་ནས་གལ་ཆེན་པོ་ཡིན་པ་རེད། བསླབ་པ་སྒྲུབ་པའི་ཆེད་དུ་འབད་པར་བྱ། སྨན་པའི་ངག་མ་ཉན་ན། སྨན་དག་གིས། བཅོས་དགོས་ནད་པ་སོས་པ་ག་ལ་ཡོད་ཟེར། ད་དེ་ལྟར་མ་བྱས་པ་སྨན་པའི་ངག་ལ་ཚུལ་བཞིན་དུ་མ་ཉན་ན། དེ་ནས་སྨན་གྱིས་བཅོས་དགོས་པའི་ནད་པ་སོས་པ་ག་ལ་ཡོད། སྨན་གྱིས་བཅོས་དགོས་པའི་ནད་པ་སོས་ཐུབ་ཡ་ཡོད་མ་རེད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་སྨན་པའི་ངག་ལ་ཉན་ནས་བྱིས་ཟེར་ཡ་བྱས། བླང་དོར་བྱིས་ཟེར་ཡ་ལ་ཉན་ན་བཅོས་ཐུབ་པ་རེད། ད་ལྟ་ནད་དེ་གསོ་ཐུབ་པ་རེད་དེ། དེ་ལ་མ་ཉན་ན་དེ་ནས་ད་ལྟ། བཅོས་དགོས་ནད་པ་སོས་པ་ག་ལ་ཡོད་དེ། ནད་པ་སོས་མི་ནུས་པ་ཡིན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་སྟེ་ལེའུ་བཞི་པའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས།